འཕྲིན་ལས་ཆོས་སྒྲོན་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ད་ནི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རྒྱང་བསྒྲགས་ཆིག་སྒྱུར་གཏོང་བའི་ཀུན་གླེང་ལས་རིམ་གྱི་དངོས་གཞིའི་བགྲོ་གླེང་དེ་འགོ་རྩོམ་རྒྱུ་ཡིན། དེ་རིང་གི་བགྲོ་གླེང་གི་ལས་རིམ་ནང་དུ་ཡིད་དབང་འཕྲོག་པའི་སྒྲུང་གིས་ཡོངས་སུ་ཁེངས་པའི་དབྱངས་ལ་ཐིམ་པའི་བོད་ཅེས་པའི་གློག་བརྙན་གྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། གོང་དུ་ཞུས་པའི་གློག་བརྙན་གྱི་ཐད་ནས་བགྲོ་གླེང་ཞུ་བར་གློག་བརྙན་དེ་བཟོ་སྐྲུན་བྱེད་མཁན་དང་། གློག་བརྙན་དེ་དང་འབྲེལ་བའི་ཞིབ་འཇུག་གི་ཆེད་ཨ་རི་ནས་བོད་དུ་ཕྱིན་ཏེ། བོད་ཀྱི་རོལ་དབྱངས་སྒྱུ་རྩལ་ལ་རྒྱ་ནག་གི་དབང་སྒྱུར་འོག་གོད་ཆག་ག་འདྲ་ཞིག་བྱུང་བའི་གནས་ཚུལ་ལ་ཞིབ་འཇུག་བྱེད་སྐབས། འཛིན་བཟུང་དང་བཙོན་འཇུག་བྱས་པའི་ངག་དབང་ཆོས་འཕེལ་ལགས་གདན་འདྲེན་བྱས་ཡོད། ནས་ངག་དབང་ཆོས་འཕེལ་ལགས་དེ་རིང་ང་རང་ཚོ་ད་གྲོང་ཁྱེར་ནིའུ་ཡོར་ཁི་གི་འཕྲིན་གཏོང་ཁང་ནང་ནས་ང་རང་ཚོ་ལས་རིམ་དུ་མཉམ་ཞུགས་གནང་གི་ཡོད། དང་པོ་ངག་དབང་ཆོས་འཕེལ་ལགས། ད་དབྱངས་ལ་ཐིམ་པའི་བོད་ཟེར་བ་གློག་བརྙན་འདི་གི་ནང་དོན་གཙོ་བོ་དེ་ག་རེ་ག་རེ་ཞིག་ཡིན་ན། ད་ནང་དོན་ཟེར་བ་ད་གང་ལྟར་གཙོ་བོ་དེ་ང་ཚོའི་བོད་ཀྱི་ད་གང་ལྟར་དམངས་གཞས། ང་ཚོ་མང་གི་བོད་ཀྱི་དམངས་གཞས་རེད། ད་ག་ནང་བཞིན་ཡུལ་གཞས་ཀྱི་ཕུན་སུམ་ཚོགས་པོ་ག་ཚོད་ཡིན་མིན་དང་དེ་གི་ནང་དོན་བྱས། འདི་ནས་ང་ཚོའི་ཅིག་དམངས་གཞས་དེ་ད་རྒྱ་མིས་བོད་ས་འཛིན་པའི་རྗེས་ལ་ཡ་ཨ་ནི་རྩ་མེད་ག་འདྲ་ཕྱིན་མེད། ད་ག་ནང་བཞིན་རྒྱ་མི་གིས་ཨ་ནི་གཞས་བེད་སྤྱོད་བྱས་བྱས་ང་ཚོའི་བོད་པའི་གི་ད་ག་འདྲ་རིག་གནས་རེད། དམིགས་བསལ་བོད་པའི་གི་དམངས་གཞས་ག་འདྲ་འཕྲོ་བརླག་བཏང་མེད་བྱས། འདི་ནས་ད་ག་འདྲ་ང་ཚོ་ད་ལྟ་རྒྱ་མིས་བོད་ས་འཛིན་པའི་རྗེས་ལ་ཡ་ད་ག་འདྲ་ང་ཚོའི་གི་ད་ལྟ་བོད་པའི་གི་སྤྱི་ཚོགས་འདི་ད་རང་བཞིན་མ་ཡིན་པའི་ཐོག་ནས་ད་འཕེལ་རྒྱས་ཕྱིན་བསྡད་པའི་ཅིག་ག་འདྲ་བོད་པ་ལ་ཡ་བོད་པ་ཚོ་ལ་ཡ་དགའ་ན་མ་དགའ་ནས་ག་འདྲ་ཅིག་གདམ་ག་མེད་པའི་ཐོག་ནས་ད་དེང་དུས་སྤྱི་ཚོགས་ཤིག་ཏུ་ཕ་གི་བོད་ནང་ཆགས་བསྡད་ཡོད། བྱས་ཙང་དེའི་གི་རྒྱ་མིའི་གི་ད་ག་འདྲ་རང་བཞིན་མ་ཡིན་པའི་གི་བསྐྲུན་པའི་སྤྱི་ཚོགས་འདིའི་གི་བརྒྱུད་ནས་ཨ་ནི་ང་ཚོའི་བོད་པའི་གི་བོད་གཞས་རེད། ད་ག་ནང་བཞིན་ང་ཚོའི་བོད་པའི་རིག་གནས་རེད། དེ་ལ་ཡ་ཨ་ནི་ཤུགས་རྐྱེན་ག་ཚོད་ཐེབས་ཡོད་མེད་དང་། འདི་ནས་ད་ང་ཕར་བོད་ལ་ཡ་1995ལ་ཕྱིན་པ་རེད། བྱས་ཙང་ང་ཕ་གིའི་བོད་ལ་ཡ་འགྲོ་བའི་ལོ་རྒྱུས་བྱས། འདི་ནས་ད་ལྟ་གོང་དུ་ཞུས་པའི་གི་དེ་ག་རེ་བོད་གཞས་བྱས། ད་ག་ནང་བཞིན་རྒྱ་མིའི་གི་གཞས་བེད་སྤྱོད་བྱས་བྱས་ང་ཚོ་བོད་པའི་གི་རིག་གནས་ག་འདྲ་རྩ་མེད་བཏང་ཡོད་མེད། ད་དེང་དུས་ཀྱི་ད་བོད་ནང་སྤྱི་ཚོགས་ག་འདྲ་ཆགས་ཡོད་མེད། བྱས་ཙང་དེ་ཚོ་སྒྲུང་རེད། ཟུང་འབྲེལ་བྱས་བྱས་ང་ཚོ་གློག་བརྙན་ནང་དུ་བསྟན་ཡོད་རེད། ལགས་སོ། ད་ངག་དབང་ཆོས་འཕེལ་ལགས་ཀྱིས་ངོ་སྤྲོད་བྱས་པ་ནང་བཞིན་དུ་གློག་བརྙན་འདི་གི་བརྗོད་བྱ་ནི་ཧ་ཅང་ཕུན་སུམ་ཚོགས་པ་ཞིག་རེད། ཡིན་ན་ར་ད་དང་པོ་བོད་ལ་འགྲོ་ཡ་གི་སྒང་དེ་ལ་ད་ང་བོད་ལ་ཕྱིན་ནས་བོད་ཀྱི་རྨང་གཞི་དེ་ལ་ཉམས་ཞིབ་བྱ་དགོས་ཀྱི་ཡིན་ཟེར་ཡ་གི་བསམ་བློ་ཐོག་མ་དེ་ཁྱོད་ག་དུས་ཤིག་ལ་འཁོར་ཡོད་ན། ད་སྤྱིར་བཏང་ད་ག་འདྲ་དམངས་གཞས་དེའི་དངོས་གནས་ང་ཚོ་བོད་ག་རེ་ད་ང་མ་གི་མོན་གྷོ་གཞིས་ཆགས་ང་ཚོ་མ་གི་ཁྱིམ་གཉིས་པ་ནང་འཚར་ལོངས་བྱུང་བ་རེད། བྱས་ཙང་ང་ཚོ་འཚར་ལོངས་བྱུང་བའི་སྐབས་ལ་ཡང་ང་ཚོ་བོད་ནས་ད་ཅིག་ང་ཚོ་ལོ་རྒན་པ་དེ་ཚོ་རེད། ང་ཚོ་ནང་མི་ད་ཨ་མ་ལགས་དང་ཨ་ཞང་ལགས་ཁོང་ཚོ་རེད། ཅིག་ཅ་ལག་བཟོ་རོགས་དང་ཅིག་སྐུ་འདྲ་བཟོ་རོགས་དང་ཅིག་ཐང་ག་ད་ག་ནང་བཞིན་དེ་ཚོ་ཁྱེར་ཡོད་རེད། དེ་ནས་དེ་ནས་ཅིག་ཚོར་བ་བཟོ་རོགས་ཅིག་གང་ཡང་མི་འདུག་ཡིན་ནའི་བོད་པའི་དམངས་གཞས་དང་འདི་གས་ཅིག་དངོས་གནས་བོད་ནས་ཚུར་ད་མི་རབས་དང་པོ་ཚུར་ཕེབས་བྱས་ཚུར་ཕེབས་བསྡད་པའི་ཁོང་ཚོའི་མཉམ་ཁོང་ཚོའི་གི་ད་ག་འདྲ་ཁོང་ཚོའི་བརྒྱུད་ནས་ང་ཚོ་དམངས་གཞས་གོ་བ་དང་དམངས་གཞས་སྦྱངས་པ་དང་དེ་ཚོའི་བརྒྱུད་ནས་དངོས་གནས་ཅིག་བོད་ཟེར་ཡ་དེ་ཅིག་ད་སེམས་པའི་ནང་ལ་ཡ་ཅིག་ཚོར་ཐུབ་ཡ་བཟོ་རོགས་ཅིག་ད་མིའི་ལུང་པ་ལ་ཞེ་དྲག་ད་བོད་ཟེར་དུས་ཅིག་གོ་བསྡད་ཀྱི་ཡོད་རེད། དེ་ཡིན་པས་ནས་ཅིག་སེམས་པའི་ནང་ལ་ཁོ་ཚོར་ཡ་མེད་དུས་ཅིག་ད་ང་ཆུང་དུས་ག་ནས་གཞས་ལ་དགའ་བོ་ཞེ་དྲག་ཡིན། ཅིག་དུས་རྒྱུན་བོད་ལ་ཡིན་པས་ནས་དུས་རྒྱུན་ནས་བོད་ལ་ཡ་ད་དམངས་གཞས་ཟེར་ཡ་དེ་དངོས་གནས་ག་འདྲ་ཅིག་ཡོད་ན་བོད་མི་དེ་གས་དངོས་གནས་ཅིག་གནས་སྟངས་སོགས་ག་འདྲ་ཅིག་ཡོད་ན་བསམ་བྱས་སེམས་པའི་ནང་ལ་ཡ་ཅིག་ག་འདྲ་ཟེར་ལབ་དགོས་རེད། སྣང་བ་དང་ཅིག་དངངས་སྐྲག་སོགས་ཅིག་ཆུང་དུས་ག་ནས་ཡོད། བྱས་ཙང་ང་འདུག་སེ་ཅིག་ཟློས་གར་ལ་ཕྱིན་པ་རེད། 1985ནས་88བར་དུ་ཟློས་གར་སློབ་སྦྱོང་བྱས་པ་རེད། ད་དེ་ནས་བྱས་ཅིག་བོད་ལ་འགྲོ་ཡ་གི་དངོས་གནས་དེ་འདོད་པ་དེ་སྔ་ས་ནས་ཡོད། གང་ཡིན་ཟེར་ན་ད་མིའི་ལུང་པ་ལ་ཡ་ང་ཚོ་འདུག་ཅིག་འཚར་ལོངས་བྱེད་དུས་ད་ཕ་མ་ཡིན་པ་ཡིན་ན་རེད། ད་ག་ནང་བཞིན་ང་རང་ཚོ་ལོ་རྒན་པ་ཡིན་པ་ཡིན་ན་རེད། ཅིག་སློབ་གྲྭ་ནང་ལ་ཡ་བོད་སྐོར་ལ་མང་པོ་བཤད་ཤེས་ཀྱི་ཡོད་རེད་དེ། ཡིན་ན་སོ་སོས་དངོས་སུ་མིག་ཅིག་མཐོང་མེད་དུས། དངོས་གནས་ཆུང་དུས་ག་ནས་འགྲོ་ཡ་ཕ་གིར་བོད་ཟེར་ཡ་དེ་ག་འདྲ་ར་ཅིག་ཡོད་རེད་བསམ་བྱས་སེམས་པའི་ནང་ལ་ཡ་དེ་དངངས་སྐྲག་ཞུགས་ཡོད། རེད། བྱས་ཙང་བོད་ལའང་བོད་འགྲོ་ཡ་དེ་ང་གཞས་ཀྱི་ག་ལབ་དགོས་རེད། གཞས་ཀྱི་བསྡུ་རུབ་ཙམ་མ་ཡིན་པའི་དངོས་གནས་བོད་ཟེར་ཡ་དེ་ང་རང་ཚོས་ཅིག་མིག་གིས་མཐོང་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་བྱས། བྱས་ཙང་ད་བསམ་བློ་ཐོག་མ་བཟོ་རོགས་འདི་ང་ཆུང་དུས་ནས་འཁོར་སོང་ལགས། རེད། ལགས་སོ། ད་ངག་དབང་ཆོས་འཕེལ་ལགས། དེ་འདྲ་བྱས་ནས་ཁྱོད་ད་བོད་ལ་ཕྱིན་ཡ་རེད། བོད་ལ་ཕྱིན་ནས་ཡང་95ལོ་ནས་2002བར་དུ་ད་རྒྱ་ནག་གི་བཙོན་ཁང་ནང་དུ་བཅུག་ཡ་རེད། ད་དང་པོ་བོད་ལ་འགྲོ་ཡ་གི་སྒང་ལ་ད་ང་རང་བོད་ལ་ཕྱིན་ན་ཉེན་ཁ་ཆེན་པོ་ཅིག་ཡོད་གི་རེད་དྲ་བསམ་ཡ་གི་ཉེན་ཁ་དེ་ལ་བསམ་བློ་བཏང་ཡ་བྱུང་སོང་ངས། ད་ལའང་ད་ཉེན་ཁ་ཡོད་རེད་བ། ད་ང་དེ་དུས་ག་རེ་ང་འགྲོ་བའི་སྐབས་ལ་ཡ་95་རེད། བྱས་ཙང་ང་ཚོ་87 88 89་ནང་ལ་ཡ་ང་ཚོ་ཕ་གི་བོད་ལ་ཟིང་འཁྲུག་དངོས་གནས་ཤུགས་ཆེན་པོ་ཞིག་བྱུང་བ་རེད། ད་ག་ནས་1959་ནས་བྱས་བྱས། བྱས་ཙང་བོད་ལ་ཡ་ང་ཚོ་ཏན་ཏན་ང་ཚོ་ཕར་དེ་ནས་ཕར་ཕྱིན་པ་ཡིན་ན་དཀའ་ངལ་ཡོད་པ་དེ་ང་ཚོ་ཚང་མས་ཤེས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ག་འདྲས་ལབ་དགོས་རེད། ད་ང་ཚོ་འགན་འཁྱེར་ནས་ལས་ཀ་ཅིག་བྱེད་དུས་ཨ་ནི་ཁོ་ལ་ཡ་ཏོག་ཙམ་ཉེན་ཁ་ཡོད་པ་དང་ཏོག་ཙམ་ཅིག་བློས་བཏང་དགོས་ཀྱི་ཡོད་པ་དེ་ང་ཚོས་ད་མི་ཚེ་ནང་ལ་ཡ་ཅིག་སུ་དང་སུ་ཡིན་པ་ཡིན་ནའི་ཁོ་ཅིག་རང་བཞིན་བཟོ་འདྲ་ཆགས་བསྡད་ཡོད་རེད། དེ་རེད་དེ། ཡིན་ནའི་ངས་ད་ངའི་བསམ་པ་ལ་ཡ་ད་ང་བོད་ལ་ཕྱིན་བྱས་ངས་དངོས་གནས་ཅིག་ང་རང་ག་རེ་དམངས་གཞས་བསྡུ་རུབ་བྱེད་ཡ་ཡིན་པ་ཡིན་ནའི་ད་ག་ནང་བཞིན་ད་ང་ཚོ་ད་ལྟ་འདི་གློག་བརྙན་གྱི་སྐོར་ལ་ཡ་ཅིག་སྔོན་འགྲོའི་ལས་ཀ་བཟོ་འདྲ་བྱེད་ཡ་དེ་ཚོ་བསམ་བློ་ཡོད། བྱས་ཙང་ཉེན་ཁ་ཡོད་པ་ཧ་གོ་གི་ཡོད། ཡིན་ནའི་ད་ལའང་ཉེན་ཁ་འདུག་སེ་བྱས་བྱས་འདུག་ཅིག་བསྡད་བསྡད་པ་ལ་ཡ་ཅིག་འགྲིག་གི་མེད་པ་བཟོ་འདྲ་ཆགས་ཀྱི་འདུག་སྐབས་དེ་དུས་གནས་སྟངས་ཡིན་པ་ཡིན་ནའི་རེད། ད་ད་ལྟ་ཡིན་པ་ཡིན་ནའི་རེད། ད་ང་ཚོ་གང་ག་ལོ་ཅིག་གཞས་ཡིན་པ་ཡིན་ནའི་རེད། བོད་པའི་དོན་དག་ལ་ཡ་བོད་པའི་རྩ་དོན་ལ་ཡ་ཅིག་ལས་ཀ་ཕྱག་ལས་གནང་མཁན་ཡིན་པ་ཡིན་ནའི་རེད། གང་ལྟར་ད་འགན་འཁྱེར་ནས་ཕྱག་ལས་གནང་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་བསམ་གྱི་འདུག་ལགས་སོ། ད་གོང་དུ་ངག་དབང་ཆོས་འཕེལ་ལགས་ཀྱིས་ངོ་སྤྲོད་བྱས་པ་ནང་བཞིན་དུ་དབྱངས་ལ་ཐིམ་པའི་བོད་ཟེར་བ་འདི་གི་ནང་དུ་ངག་དབང་ཆོས་འཕེལ་ལགས་ཆུང་དུས་ད་ཕ་དང་བྲལ་བ། ཡང་མ་དང་ལྷན་དུ་བཙན་བྱོལ་དུ་སླེབས་པ། ཡང་བོད་གཞུང་ཟློས་གར་དང་ཨ་རིའི་སློབ་ཆེན་དུ་བོད་ཀྱི་རོལ་དབྱངས་ལ་ཞིབ་འཇུག་བྱས་པ། ཉེན་ཁ་ལ་མ་འཛེམས་པར་བོད་དུ་ད་བོད་ཀྱི་རོལ་དབྱངས་འཚོལ་ཞིབ་ཏུ་སོང་བ། ཡང་རྒྱ་ནག་གི་གསང་ཉུལ་བའི་ཉེས་འཛུགས་ཀྱི་འོག་ནས་བཙོན་འཇུག་བྱས་པ། ད་མ་ཡུམ་གྱིས་སྣེ་དྲངས་ཏེ་འཛམ་གླིང་ཡོངས་སུ་གློད་གྲོལ་གཏོང་དགོས་པའི་སྐད་འབོད་བྱས་པའི་གནོན་ཤུགས་ཀྱི་འོག་ནས་གློད་གྲོལ་ཐོབ་པ། ད་ཕྱི་ལོ་2008་ཀྱི་ལོར་བོད་ནང་དུ་ཞི་རྒོལ་ཆེན་མོ་བྱུང་བའི་གནས་ཚུལ་མང་པོ་བཟོས་ཡོད་པས། དང་པོ་ང་རང་ཚོ་ཚང་མ་ལ་གློག་བརྙན་འདི་གི་ངོ་སྤྲོད་ཀྱི་ཚན་པ་དུམ་བུ་ཞིག་འབུལ་གི་ཡིན། ན་དགོས་ཀྱི་འདུག་ང་ཚོ་བོད་པ་ཡིན་ན་དངོས་གནས་ད་ཅིག་གཞས་འདི་ཞེ་དྲག་དོ་སྣང་ཆེན་པོ་ཡོད་ར། I decided to return to Tibet to see how Tibetan music was destroyed by the Chinese. རེད་ཟེར་ཀ་དེ་མོ་འདྲ་རེད་ཡ་ཅི་འདྲ་རེད་དེ་མོ་ཅི་ད་ཁྱོད་ད་ཅི་བསམ་པ་ག་རེ་ཟེར་ད། སྐྲ་གི་ནང་གི་འཐེན་གྱི་རྡོག་ཆུང་གི་རྒྱག་གི་འཇུ་བཟང་སྐྲ་གི་དེ་མོ་འདྲ་མ་གཏོགས་ཅི་ར་རྒྱག་གི་ཤི་བ་ནི་མ་རེད་ང་སུ་ཁྱེར་ན། I wondered how much of the music remained. ཕམ་དེ་འཐོར་ཞིང་གང་མི་འཛིན་ཅིག་རེད་བསམ་བསམ་བཏང་བྱས་ཨ་ནི་ཕར་འདོར་ཕར་འདོར་བྱས་སློབ་སྦྱོང་དག་བྱས་བྱས། དམ་བཙུགས་པ་དེ་འདྲའི་མཚམས་དེ་མ་ཤེས་ཚེ་ཤི། ཨ་ནི་བོད་ཀྱི་མི་དེ་རིང་སང་རྒྱ་ཤར་དཀར་པོ་བྱས་དེ་འདྲའི་ཞེ་དྲག་ཡོད་རེད་པ། རྒྱ་ཤར་དཀར་རེད་པ། སྔ་མའི་དུས་སུ་རྒྱུས་ཡོད་མ་རེད་པ། After 2 months of my journey, we were stopped at a police checkpoint. I explained that I was only recording folk music, but they ordered me into their vehicle, and I was arrested. I have not forgotten Norman Chappelle, and I will not vote for PNTR until he is free. Even here, Chinese music was playing on the loudspeakers. ད་གོང་གི་གློག་བརྙན་ཚན་པ་དེའི་ནང་དུ་བསྟན་པ་ལྟར། ད་དབྱངས་ལ་ཐིམ་པའི་བོད་ཟེར་བ་འདི་གི་ནང་དུ་ད་ངག་དབང་ཆོས་འཕེལ་ལགས་ཀྱིས་ཉེན་ཁ་ལ་མ་འཛེམས་པར་བོད་དུ་ཆིབས་ནས་བོད་ཀྱི་དམངས་གཞས་ད་འཚོལ་སྒྲིག་དང་ཉམས་ཞིབ་ཀྱི་ཆེད་དུ་ཕར་ཕྱིན་པ་ཞིག་རེད། ད་ངག་དབང་ཆོས་འཕེལ་ལགས། ད་ཁྱོད་རང་ཉེན་ཁ་འདི་འདྲ་ཆེན་པོ་ཞིག་ལ་མ་འཛེམས་པར་བོད་ལ་ཕྱིན་པ་དེ་བོད་ཀྱི་དམངས་གཞས་ཀྱི་ཆེད་དུ་རེད་ན། བོད་ཀྱི་དམངས་གཞས་དེ་བོད་ཀྱི་རིག་གཞུང་ནང་གི་གལ་ཆེ་ལོས་ག་ཚོད་ཅིག་ཆགས་ཀྱི་ཡོད་ན། ད་དེ་དངོས་གནས་ཧ་ཅང་གི་གལ་ཆེན་པོ་ཆགས་འདུག་བསམ་གྱི་འདུག་གང་ཡིན་ཟེར་ན། ད་ང་ཚོས་དཔེ་ཆ་བཞག་པ་ཡིན་ན། བོད་ལ་ཡ་ད་ང་ཚོ་ནང་ཆོས་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་བོད་པའི་ཡི་གེ་བྱས། ཨ་ནི་ཅིག་ཆས་གོས། སྨན་གཞུང་གི་ཡིན་པ་ཡིན་ན་ཅིག་སྐར་རྩིས་ནག་རྩིས། འདི་གའི་གང་ག་ལོག་ཅིག་ཕྱི་ལོགས་ནས་དར་བསྡད་པ་ ཕྱིའི་རྒྱལ་ཁབ་ནས་ཚུར་ལ་ཡ་ང་རང་ཚོ་བོད་ནང་དར་བསྡད་པ་རེད། བྱས་ཙང་མང་ཤས་དེ་ང་རང་ཚོ་བོད་པའི་གི་ད་གང་ལྟར་ཅིག་ངལ་རྩོལ་གྱི་འཚོ་བའི་བརྒྱུད་ནས་ང་རང་ཚོ་མི་དཀྱུས་མའི་གི་གང་ལྟར་ཅིག་འཚོ་བའི་བརྒྱུད་ནས་ཐད་ཀར་བྱུང་བསྡད་པའི་གི་ད་ག་ལ་ད་ང་རང་ཚོ་ཆུ་མ་སོང་ཅིག་རང་བཞིན་གྱི་མདོག་དེ་ཆུ་ལ་ཡ་ད་གང་ལྟར་ཚོན་ཁྲ་འདྲ་མི་འདྲ་མ་འདྲ་བྱས་བྱས། བོད་པ་རང་བོད་པའི་གི་ད་གང་ལྟར་རིགས་རྫས་དངོས་གནས་འཁྲུལ་ནས་མ་དག་པ། དེའི་ནང་ནས་ད་ཅིག་གཞས་ཀྱི་ག་ལ་བར་ད་གཞས་ཚིག་ནང་དོན་འདི་རྒྱ་ཡིན་པ་ཡིན་ནས་ད་ང་རང་ཚོ་ཉི་མ་རེ་རེ་གི་འཚོ་བ་སྐྱེལ་སྟངས་ནས་བྱས་བྱས་ད་གང་ལྟར་བོད་པའི་གི་ཁ་སོགས་ད་འཇིག་རྟེན་ཁམས་ཀྱི་ཅིག་རྣམ་པ་དང་ཡུལ་ལྗོངས་དང་དེ་འདྲའི་གི་སྲིད་པ་ཆགས་པའི་སྐོར་གྱི་གཞས་དང་དེ་འདྲ་བྱས་བྱས་ད་གཞས་ཚིག་བཟོ་རུ་ཆ་བཞག་པ་ཡིན་ན་ད་ས་ཡ་མང་པོ་ཡོད་རེད་བ། དཔེ་ཆ་བཞག་པ་ཡིན་ན་ད་རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་གི་གསུང་རྩོམ་འདི་གྱད་དེ་ང་ཚོ་མི་མང་གིས་དམིགས་བསལ་དགའ་བོ་བྱེད་དགོས་རྒྱུ་མཚན་ག་རེ་ཟེར་ན་ཁོ་གོ་བདེ་བོ་ཡོད་རེད་བ། རེད། ནང་དོན་འདི་གྱད་གོ་བདེ་བོ་བྱས། ཨ་ནི་དེ་འདྲ་ཡིན་དུས་ཁོ་མང་ཤས་དང་དངོས་གནས་གཅིག་པ་འདྲ་བོ་ཡིན་དུས། ད་མང་ཤས་ཀྱི་ཁ་ལ་དེ་གཞས་ཚིག་གི་ད་དཔེ་བཟོ་རོགས་ཞུས་པ་ཡིན་ན་ད་རྒྱལ་བ་ཚངས་དབྱངས་རྒྱ་མཚོ་གིས་རྩོམ་གནང་བའི་གི་དེ་རྩོམ་ཡིག་དང་གཅིག་པ་འདྲ་བོ་ཆགས་བསྡད་ཡོད་རེད། རེད། བྱས་ཙང་དེ་འདྲ་ཡིན་དུས་འདི་ནང་ལ་ཡང་ང་ཚོ་མི་རིགས་ཀྱི་ལོ་རྒྱུས་བྱས། ང་ཚོ་མི་རིགས་ཀྱི་དད་པ། ང་ཚོའི་འཇིག་རྟེན་ལ་ལྟ་སྟངས། ང་ཚོའི་གི་བསམ་བློ་བཏང་སྟངས། ད་ག་འདྲ་བོད་རིགས་ཀྱི་ཅིག་ཕ་མ་ལ་བཀའ་དྲིན་ཆེན་པོ་བྱེད་དགོས་ཡ། ད་ག་ནང་བཞིན་ཁོར་ཡུག་མཉམ་དུ་ལ་ཡ་ཕན་ཚུན་གནོད་འཚེ་མ་བཏང་ནས་གནོད་འཚེ་མ་བཏང་བྱས་བྱས་ཅིག་འཚོ་བ་སྐྱེལ་དགོས་ཡ་ཆ་ཚང་ང་ཚོ་བོད་པའི་གཞས་ཚིག་ནང་ཡོད་རེད་བ། བྱས་ཙང་འདི་ཅིག་ང་ཚོའི་དུས་རྒྱུན་ཡིན་པ་ཡིན་ན་ང་ཚོ་ད་དུ་བ་བཙན་བྱོལ་སྤྱི་ཚོགས་ནང་ཡིན་པ་ཡིན་ན་ཅིག་དུས་ཆེན་སྐབས་ལ་ཡ་གཞས་གཅིག་གཉིས་འཁྲབ། དེ་མ་གཏོགས་ང་ཚོ་འཚོ་བའི་ནང་འབྲེལ་བ་གང་ཡང་ཡོད་མ་རེད། བྱས་ཙང་དངོས་གནས་འདི་ལས་ཧ་ཅང་གཏིང་ཟབ་པའི་ད་ག་འདྲ་ས་འོག་ནས་ཅིག་ས་སྔོག་བྱས་ཅིག་ས་འོག་ནས་ཅིག་ཧ་ཅང་རིན་ཐང་ཆེ་བའི་གི་ད་ག་འདྲ་གཏེར་ཁ་ཅིག་རྙེད་པ་ནང་བཞིན་བྱས་བྱས་ད་ང་ཚོ་འདི་ལ་ཡ་མང་ཤས་ལ་ཡ་ང་ཚོ་བོད་པའི་བོད་ནང་གི་བོད་པ་ཡིན་ན་རེད། དུ་བ་ཡིན་པ་ཡིན་ན་རེད། ཅིག་དོ་སྣང་གསར་པ་སླེབས་བྱས་ཞིབ་འཇུག་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག། ལགས་སོ། ད་ངག་དབང་ཆོས་འཕེལ་ལགས་ངོ་སྤྲོད་བྱས་པ་ནང་བཞིན་འདི་དབྱངས་ལ་ཐིམ་པའི་བོད་ཟེར་བ་གློག་བརྙན་འདི་གི་ནང་དུ་ཡང་ཉེ་ཆར་བོད་ནས་རྒྱ་གར་ལ་བཙན་བྱོལ་དུ་ཕེབས་པའི་བོད་ཀྱི་རྩོམ་པ་པོ་ཁག་ཅིག་ལ་བཅར་འདྲི་བྱས་པའི་ཚན་པའང་བཀོད་ཡོད། ཡང་དེ་གི་ནང་གི་བཙན་བྱོལ་གྱི་ནང་གི་བོད་མི་རྩོམ་པ་པོ་གཟུངས་ཕྱུག་སྐྱིད་ལགས་ཀྱིས་ད་བོད་ཀྱི་གདོད་མའི་རྨང་གཞི་ནི་བོད་ཀྱི་རིག་གཞུང་གི་ཨ་མ་ལྟ་བུ་ཡིན་ཞེས་བརྗོད་པའི་ཚན་པ་ཞིག་ཡོད་པས་དེ་ཡང་ཚང་མ་ལ་ཞིག་འབུལ་གི་ཡིན། ད་འདུ་ཤེས་ཀྱི་བསམ་བློ་འཛིན་སྟངས་འདྲ་བོ། དེ་ནས་ཅིག་ཆོས་ལུགས་དད་མོས་འདྲ་བོ། ད་དེ་མང་པོ་མང་པོ་ཟིག་ཤེས་ཀྱི་འདུག། ད་སྤྱིར་གི་ཡིན་ན་སྲོལ་རྒྱུན་གྱི་རྨང་གཞི་འདི་ཡིན་ན་ང་ཚོ་བོད་པ་གི་ལོ་རྒྱུས་རང་བཞིན་མཚོན་ཐུབ་ནི་གི་ཅིག་རིག་གནས་ཟིག་ག་ངོས་འཛིན་གི་ཡོད། ང་རང་གི་སྟེང་། བོད་ཀྱི་རིག་གནས་གི་ད་ཨ་མ་ལྟ་བུ་ཟིག་རེད་ཟེར་ན་མི་ཆོག་རྒྱུ་མི་འདུག། སྲོལ་རྒྱུན་གི་ད་དངོས་གནས་ང་རང་གི་ལྟ་སྟངས་ཐོག་ནས། རྨང་གཞི་གདོད་མ་ནས་ལས་ཡོད་ནི་གི་ཅིག་རང་གི་བོད་པ་གཞན་ན་མ་བསྟུན་པ། ད་རྗེས་མ་ནས་ཆོས་ཅིག་རྒྱ་གར་ནས་ནང་ཆོས་དར་འདི་མོ་འདི་ཡིན་ན་དེའི་ཤུགས་རྐྱེན་གི་གཞི་འདྲ་དེའི་ཅིག་རྩོམ་རིག་ལས་འོ་དམ་དུ་ཡར་རྒྱས་ད་སོང་ཡོད་ར། ཡིན་ན་ར་གཞི་འདི་དངོས་གནས་རང་རྐྱ་འཕེར་བ་ཟིག་རེད། བོད་པ་གི་རྨང་གཞི་གདོད་མ་ནས་ལས་ཡོད་ནི་གི་ཅིག། ད་བོད་ཀྱི་རྨང་གཞི་ཟེར་བ་ནི་གོང་དུ་ངོ་སྤྲོད་བྱས་པ་ལྟར་ཅིག་རང་རྐྱ་འཕེར་བ་ཞིག་དང་བོད་ཀྱི་རིག་གཞུང་གི་ཨ་མ་ལྟ་བུ་ཞིག་རེད་ཟེར་ནས་བརྗོད་ཀྱི་འདུག། དེ་ནས་ངག་དབང་ཆོས་འཕེལ་ལགས། ད་དང་པོ་ཁྱོད་བོད་ལ་ཕྱིན་པའི་སྐབས་སུ་ད་བོད་ཀྱི་རྒྱལ་ས་ལྷ་ས་ལ་སླེབས་པ་རེད། ད་ལྷ་ས་ལ་སླེབས་པའི་སྐབས་དེ་ལ་ཅིག་བོད་ཀྱི་རྨང་གཞི་གི་བྲོ་བ་དེ་འདྲ་ཅིག་མྱང་ཡ་བྱུང་སོང་ངས། ད་དང་པོ་ང་ལྷ་ས་སླེབས་དུས་དངོས་གནས་དེ་འདྲ་ཁས་བྱུང་མ་སོང་། ད་གང་ལྟར་གནམ་ཐང་ནས་ང་ཕ་གིར་ལྷ་སར་འབྱོར་བ་དང་གནམ་ཐང་ནས་ད་ལྟ་བཱས་ནང་འཛུལ་ཕྱིན་པ་ཡིན། ཨ་ནི་མ་སྤྱིར་བཏང་ད་ལྷ་ས་གྲོང་ཁྱེར་འདུག་འཛུལ་ཚར་བ་དང་ལམ་སང་ཁོ་རང་ཁོ་ཨམ་ཅོག་ལས་ཐོག་མ་གོ་ཡ་དེ་རྒྱ་གཞས་རེད་ཤག། ད་ག་ས་ག་ནས་ཚོང་ཁང་རེད། ཟ་ཁང་རེད། དངོས་གནས་ཅིག་བོད་པའི་གི་ད་ག་འདྲ་ཟེར་ལབ་དགོས། ད་ང་ཚོའི་སྔས་མ་ཅིག་ཆུང་དུས་སྒང་ནས་ད་འཚར་ལོངས་བྱས་པའི་སྐབས་ལ་ལྷ་ས་ཟེར་དང་སོ་སོའི་སྣང་བ་ལ་ཡོད་པ་དེ་ཅིག་མཐོང་བའི་སྐབས་ལ་དངོས་གནས་ཏག་ཏག་རྒྱུན་ནས་མ་བསྡད་མཁན་བཟོ་འདྲ་ཅིག་ད་རྒྱ་མི་གིས་དངོས་གནས་ཁྱད་མཚར་ཞེ་པོ་ཅིག་བཟོས་བཞག་འདུག་ཨང་།